དེ་ད་ནུབ་ཕྱོགས་ན་ཡོད་པ་དེ་ཚོ་དཔེ་དཀའ་ངལ་ཆེན་པོ། སྤྱིར་བཏང་གི་འཛམ་བུ་གླིང་ལ་ཁ་སང་ལྟར་བོད་དང་རྒྱ་བལ་འབྲུག་གསུམ་དང་ནུབ་ཕྱོགས་གང་ག་ནས་བོད་པ་གཅིག་པོ་མ་རེད། རྒྱ་མི་ཡིན་ན་དེ་རེད། སོག་པོ། ཀོ་རི་ཡ། ཇ་པ་ནི་སི། ཅིག་ཁོ་ཚོ་མི་རབས་གསར་བ་མང་པོ་ཅིག་གིས་ཅིག་མི་རིགས་རིང་ལུགས་ཀྱི་ལྟ་གྲུབ་ཟེར་བ་དེ་རིག་གཞུང་རྙིང་པ་འདྲ་བོ་ཅིག་རེད་བ། ལྟ་བ་རྙིང་པ་ཅིག་ཆ་ཚང་ཕར་འདྲེས་དགོས་ཀྱི་ཡོད་བ་ཅིག་འདྲེས་བཞག་ནས། ཅིག་དེ་ཚོ་མི་དགོས་བ། མི་རིགས་རིང་ལུགས་དེ་མི་དགོས་བ། དཔེར་ན་ཅིག་ཆོས་ལུགས་རིང་ལུགས་དེ་མི་དགོས་བ་ཅིག་ཡོད་རེད་བ། ད་རིག་གཞུང་རིང་ལུགས་དེ་མི་དགོས་བ། ཆ་ཚང་ད་ཅིག་ག་རེ་ཟེར། ཕར་གཡུག་ནས། དཔེ་པ་དེ་གཡུག་ནས་ད་དགོས་ཡ་དེ་ག་རེ་ཟེར་ན། ཅིག་ལས་ཀ་ཡག་པོ་ཅིག་དགོས་ཀྱི་ཡོད་བ། སོ་སོ་གི་ཅིག་བཟའ་ཟླ་དང་ཚེ་རོགས་ཡག་པོ་ཅིག་དགོས་ཀྱི་ཡོད་བ། བསྡད་ས་ཅིག་ཡག་པོ་ཅིག་དགོས་ཀྱི། ཅིག་མོ་ཊ་ཅིག་རླངས་འཁོར་ཡག་པོ་དགོས་བ། ད་ཁོ་ཚོ་དགོས་བ་དེ་གཅིག་པོ། དེ་གཅིག་པོ་མ་གཏོགས་ཅིག་ཆོས་དང་རིག་གཞུང་དང་མི་རིགས་ཀྱི་འདུ་ཤེས་ཟེར་བ་དེ་ཚོ་ཅིག་དེ་མི་དགོས་བ། དེ་གལ་ཆེན་པོ་མ་ཡིན་པ། ད་ཅིག་འཛམ་བུ་གླིང་གི་ཅིག་རིག་གཞུང་གི་འཁོར་ཕྱོགས་ཅིག་སྒང་ལ་དེ་སྒང་ལ་འགྲོ་བསྡད་ཀྱི་འདུག་བ། དེ་བྱས་ཙང་བོད་པ་གི་མི་རབས་གསར་བ་ཡང་དེ་སྒང་ལ་འགྲོ་གི་ཡོད་བ་ད། དེ་ད་ནུབ་ཕྱོགས་ན་ཡོད་པ་དེ་ཚོ་དཔེ་དཀའ་ངལ་ཆེན་པོ། སྤྱིར་བཏང་གི་འཛམ་བུ་གླིང་ལ་ཁ་སང་ལྟར་བོད་དང་རྒྱ་བལ་འབྲུག་གསུམ་དང་ནུབ་ཕྱོགས་གང་ག་ནས་བོད་པ་གཅིག་པོ་མ་རེད། རྒྱ་མི་ཡིན་ན་དེ་རེད། སོག་པོ། ཀོ་རི་ཡ། ཇ་པ་ནི་སི། ཅིག་ཁོ་ཚོ་མི་རབས་གསར་བ་མང་པོ་ཅིག་གིས་ཅིག་མི་རིགས་རིང་ལུགས་ཀྱི་ལྟ་གྲུབ་ཟེར་བ་དེ་རིག་གཞུང་རྙིང་པ་འདྲ་བོ་ཅིག་རེད་བ། ལྟ་བ་རྙིང་པ་ཅིག་ཆ་ཚང་ཕར་འདྲེས་དགོས་ཀྱི་ཡོད་བ་ཅིག་འདྲེས་བཞག་ནས། ཅིག་དེ་ཚོ་མི་དགོས་བ། མི་རིགས་རིང་ལུགས་དེ་མི་དགོས་བ། དཔེར་ན་ཅིག་ཆོས་ལུགས་རིང་ལུགས་དེ་མི་དགོས་བ་ཅིག་ཡོད་རེད་བ། ད་རིག་གཞུང་རིང་ལུགས་དེ་མི་དགོས་བ། ཆ་ཚང་ད་ཅིག་ག་རེ་ཟེར། ཕར་གཡུག་ནས། དཔེ་པ་དེ་གཡུག་ནས་ད་དགོས་ཡ་དེ་ག་རེ་ཟེར་ན། ཅིག་ལས་ཀ་ཡག་པོ་ཅིག་དགོས་ཀྱི་ཡོད་བ། སོ་སོ་གི་ཅིག་བཟའ་ཟླ་དང་ཚེ་རོགས་ཡག་པོ་ཅིག་དགོས་ཀྱི་ཡོད་བ། བསྡད་ས་ཅིག་ཡག་པོ་ཅིག་དགོས་ཀྱི། ཅིག་མོ་ཊ་ཅིག་རླངས་འཁོར་ཡག་པོ་དགོས་བ། ད་ཁོ་ཚོ་དགོས་བ་དེ་གཅིག་པོ། དེ་གཅིག་པོ་མ་གཏོགས་ཅིག་ཆོས་དང་རིག་གཞུང་དང་མི་རིགས་ཀྱི་འདུ་ཤེས་ཟེར་བ་དེ་ཚོ་ཅིག་དེ་མི་དགོས་བ། དེ་གལ་ཆེན་པོ་མ་ཡིན་པ། ད་ཅིག་འཛམ་བུ་གླིང་གི་ཅིག་རིག་གཞུང་གི་འཁོར་ཕྱོགས་ཅིག་སྒང་ལ་དེ་སྒང་ལ་འགྲོ་བསྡད་ཀྱི་འདུག་བ། དེ་བྱས་ཙང་བོད་པ་གི་མི་རབས་གསར་བ་ཡང་དེ་སྒང་ལ་འགྲོ་གི་ཡོད་བ་ད། དེ་བྱས་ཙང་ཕྱོགས་གཅིག་ནས་ངས་ད་ལྟ་ཞུས་པ་ནང་བཞིན་ཕྱོགས་གཅིག་དེ་ཕ་མ་གི་ཤུགས་རྐྱེན། ཕྱོགས་གཅིག་དེ་དུས་རབས་ཀྱི་ཁོ་འགྱུར་ལྡོག་གི་ཤུགས་རྐྱེན་ཅིག་ཡོད་རེད་བ་ད། དེ་བྱས་པ་ཡིན་ཙང་ཨ་ནི་ང་ཚོ་གི་ཅིག་འདི་བ་ཅིག་མི་རིགས་རིང་ལུགས་དེ་བོད་མི་རིགས་ཀྱི་ངོ་བོ་ཟེར་ནས་མང་པོ་ཅིག་ཕར་ལབ་ན་ཡང་མང་པོ་ཅིག་གི་ཨམ་ཅོག་ནང་ལ་དེ་ཕལ་ཆེར་དེ་འགྲོ་གི་མ་རེད། ཅིག་སུ་ཅིག་གིས་གསུངས་པ་ཡིན་ན་ཅིག་བླ་ཆེན་ཅིག་གིས་གསུངས་པ་རེད་ཟེར་བ་འགྲོ། ཅིག་མཁས་པ་ཅིག་གིས་གསུངས་པ་རེད་ཟེར་ག་རེ་བྱས་པ་ཡིན་ཁོ་རང་ཚོ་ད་དེ་ལྟ་བ་རྙིང་པ་རེད་བ། ད་ཡག་པོ་ད་ཡོད་ཀྱི་རེད་དེ། ད་ང་ཚོ་དེ་ཚོ་ང་ཚོ་དེ་ཁོ་དེ་ལ་གང་ག་འདྲེས་ཚར། ད་ང་ཚོ་དེ་དགོས་གི་མ་རེད། ཅིག་བོད་པའི་སྐད་དང་ཡི་གེ་ག་ཚོད་ཅིག་རྩ་ཆེན་པོ་རེད་ཟེར་ནའང་ད་དེ་འདི་བ་བེད་སྤྱོད་མི་འདུག་ང་ཚོ་དེ་སྒང་ལ་ག་རེ་བྱ་དགོས་ཅིག་ཡོད་རེད་བ། ད་ང་ཚོ་བོད་པ་མི་རིགས་ཟེར་བ་དེ་མི་རིགས་གཙང་མ་ཅིག་ཉར་ད་ནི་དེ་ག་རེ་ཕན་ཐོགས་གི་འདུག་ང་རང་སོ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 ་འདོད་པ་ཡོད་བ་གི་བཟའ་ཚང་དང་ཅིག་ཡོད་རེད་བ། ད་དེ་མཉམ་དུ་འགྲོ་བཞག་ན་དེ་ཁེ་བཟང་དེ་རེད་ཟེར་བ་འགྲོ། འཛམ་བུ་གླིང་གི་ཅིག་ན་གཞོན་མང་པོ་མི་རབས་གསར་བ་མང་པོ་ལ་དེ་ལྟ་གྲུབ་དེ་ཡོད་བ་རེད་ད། དེ་འགྱུར་ལྡོག་གཏོང་བ་དེ་ཧ་ལས་པའི་ཁག་པོ་རེད། ལགས་སོ། ད་སོ་སོ་སྒེར་ངོས་ནས་ཀྱི་དེ་འདྲ་ཅིག་འགྲོ་ཡ་ཡོད་རེད་དེ། ད་ཡིན་ན་ཡང་རྒྱལ་ཁབ་དང་རྩ་དོན་ལ་དེ་འདྲ་ཅིག་ཐུག་ཡོང་དུས། ད་མི་རིགས་མཉམ་འབྲེལ་སྐད་ཡིག་ཐོག་ལ་ཡིན་ནའི་རེད། ཤ་ཁྲག་ག་རེ་ཟེར་དགོས་རེད། ཤ་ཁྲག་གི་ཐོག་ནས་ཡིན་ནའི་རེད། དེ་འདྲ་ཅིག་ཆགས་པ་ཡིན་ན། ད་ཅིག་ལ་རྒྱ་དང་མི་རིགས་ཀྱི་ལྟ་བ་དང་སོ་སོ་གི་མི་རིགས་ལ་དགའ་ཞེན་དེ། རྒྱལ་ཁབ་དང་མི་རིགས་ལ་དགའ་ཞེན་དེ་ད་དེ་ཉུང་རུ་འགྲོ་ཡ་མ་རེད་པས། དེ་ལ་ཏོག་ཙམ་དོགས་པ་ཐེབས་ཀྱི་མ་རེད་པས། དེ་ཁག་པོ་རེད། རེད་རེད་རེད། སྤྱིར་བཏང་ད་མི་རིགས་རིང་ལུགས་ཀྱི་ལྟ་བ་དེ་མེད་པ་ཡིན་ན་མི་རིགས་དེ་གནས་ས་གི་ས་ཆ་ཅིག་ཡོད་རེད་བ། ད་དཔེར་ན་བོད་ལུང་པ་ཟེར་བ་འདྲ་བོ། ད་དེ་ཡང་ཅིག་གལ་ཆེན་པོ་བརྩི་གི་ཡོད་མ་རེད། ད་འཛམ་བུ་གླིང་ཕྱོགས་རུ་འགྲོ་གི་ཡ། ང་ག་བ་ནས་སྐྱེས་ཡ་ན་དཔེ་བཞག་ན་ཅིག་ཡོ་རོབ་ཀྱི་མི་མང་པོ་ཅིག་དཔེར་ན་ལོ་ལྔ་དྲུག་ཅིག་ཨིང་ལན་ལ་ལས་ཀ་བྱས། ལོ་ལྔ་དྲུག་ཅིག་དེ་ཧྥ་རན་སི་ནས་ལོ་ལྔ་དྲུག་ཅིག་བསྡད་རེད་བ། དེ་ནས་ཁོ་འཇར་མན་ནས་སྐོར་རྒྱབ་ནས་འགྲོ། དཔེར་ན་ཨ་མེ་རི་ཀའི་མི་མང་པོ་ཅིག་ཁེ་ན་ཌ་སོང་ནས་དཔེར་ན་ལོ་ཁ་ཤས་ཅིག་ལས་ཀ་བྱས། ཡང་བར་ཅིག་ལ་མེག་སི་ཀོ་འགྲོ་ཅིག་ཡོད་རེད་བ། ད་དེ་བྱས་ཙང་ཅིག་ས་ཆ་དེ་ཅིག་སོ་སོ་གི་ཅིག་ལུང་པ་དང་རྒྱལ་ཁབ་ཟེར་བ་དེ་མང་པོ་ཅིག་དེ་ཡང་དཔེར་ན་ཅིག་གུ་དོག་གི་ལྟ་བ་འདྲ་བོ་ལྟ་གི་ཡོད་རེད། དེ་ང་ག་བ་ནས་ལས་ཀ་ཅིག་རག་ན་དེ་འགྲིག་གི་རེད་ཟེར། ཅིག་ང་མཐའ་གཅིག་ཏུ་ཅིག་ཡིན་གཅིག་མིན་གཅིག་ངའི་ཅིག་ཕ་ཡུལ་ལུང་པ་ཟེར་བ་ཅིག་ཡོད་རེད་བ། ད་ཅིག་སོ་སོ་གི་རྒྱལ་ཁབ་ཟེར་བ་ཅིག་མང་པོ་ཅིག་གི་མཐའ་གཅིག་དེ་བརྩི་གི་མ་རེད། སོ་སོ་ག་བ་ནས་བསྡད་ན་དཔེ་བཞག་ན། འདི་བ་ཅིག་སྲིད་འཛིན་གསར་བ་ཅིག་སླེབས་པ་ཡིན་ན་སོ་སོའི་སྲིད་འཛིན་དེ་འདོད་པ་མེད་ན་མི་ཅིག་རྒྱུ་ཆེན་པོ་དང་དེ་སུ་ཅིག་དཔལ་འབྱོར་ཡོད་མཁན་དེ་ཚོ་ལ་པ་དེ་ལུང་པ་གཡུག་ནས་ལུང་པ་གཞན་པ་ཅིག་འགྲོ་བཞག་གི་འདུག་བ། དཔེ་བཞག་ན་དེ་རེད་ད། འོ་དེ་བྱས་ཙང་ཅིག་མི་རབས་གསར་བ་མང་པོ་ཅིག་ལ་ ཅིག་སྐད་རིགས་དང་མི་རིགས་ཀྱི་ཞེན་ཁོག་དེ་མེད་པ་ནང་བཞིན་ཅིག་སོ་སོ་གི་ལུང་པ་དེ་ཞེན་ཁོག་ཅིག་ཡོད་རེད། དེ་ཡང་ཧ་ལས་པའི་ཉུང་ཉུང་རེད་ཤག་དཔེ་ཉུང་ཉུང་རེད། ད་འཛམ་བུ་གླིང་དཔེ་ཅིག་ཆུང་ཆུང་རེད། ག་བ་ནས་ཅིག་སྐྱིད་པོ་ཡོད། ལས་ཀ་ཡག་པོ་ཅིག་རག་འདི་འགྲིག་གི་འདུག་ཟེར་རེད་བ། དེ་མཐའ་གཅིག་ཏུ་ཅིག་ལུང་པ་ཆུང་ཆུང་ཅིག་ངའི་ཕ་མ་གི་ལུང་པ་ཅིག་གི་ཆེད་དུ་ངས་ཅིག་ག་རེ་བྱས་ནས་ཅིག་སྲིད་དོན་གྱི་ལྟ་བ་འདྲ་བོ་ཅིག་ཁུར་ཅིག་ཡོད་རེད་བ། ད་ཅིག་མང་པོ་ཅིག་གི་དེ་གལ་ཆེན་པོ་བརྩི་གི་ཡོད་མ་རེད། ཡང་དེའི་ནང་ནས་ཉུང་ཉུང་ཅིག་གང་ལ་གང་འཚམ་ཅིག་གི་དེ་ཅིག་རྩ་ཆེན་པོ་འདྲ་བོ་བརྩི་གི་ཡོད་རེད། ཅིག་སོ་སོ་ལ་དབང་པ་ཟེར་ན་རེད། ཅིག་ལོ་རྒྱུས་སྒང་གི་སོ་སོ་གི་རྐང་པ་བཙུགས་ས་དེ་ག་བ་ཅིག་ཡིན་ཡང་ཡོད་རེད། མང་པོ་ཅིག་ཡང་དེ་ལྟ་བ་དེ་ག་ལེ་ག་ལེ་ཡོང་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་དེའི་སྒང་ལ་ང་རང་གི་ཅིག་སྐད་ཆ་ཅིག་བཤད་དགོས་གི་འདུག་ལས་ཀ་ཅིག་བྱ་དགོས་གི་འདུག་ཅིག་དེའི་སྒང་ལ་ཅིག་གང་ཐུབ་ཐུབ་ཅིག་སོ་སོ་གི་ཅིག་འགན་འདྲ་བོ་ཅིག་ཡོད་པ་མང་པོ་ཅིག་གི་དེ་ཚོར་གི་རེད། ཡིན་ནའང་མང་པོ་ཅིག་གི་དེ་ཚོར་བ་ཡིན་ནའང་ད། མི་ཚེ་སོ་སོ་གི་མི་ཚེ་དེ་ཡག་པོ་བཟོ་བ་ཅིག་ཡོད་རེད་བ། ད་སློབ་སྦྱོང་བྱ་ཡ་དང་ཨ་ནི་ཅིག་ལས་ཀ་ཡོད་དང་བཟའ་ཚང་དང་མང་པོ་ཅིག་ཤུགས་ཆེ་དྲགས་ནས། ཕར་ཕྱོགས་གི་ཅིག་མི་རིགས་རིང་ལུགས་ཟེར་བ་འགྲོ། སོ་སོ་གི་ལུང་པ་གི་ཆེད་དུ་ཟེར་བ་འགྲོ། མང་པོ་ཅིག་དོན་དག་ཆུང་ཆུང་དེ་རིམ་པ་གཉིས་པ་གསུམ་པ་ཕར་བསགས་འགྲོ་གི་ཡོད་རེད། དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་འདི་ད་ཁྱེད་ཀྱིས་གསུངས་པ་ནང་བཞིན་འགན་གྱི་སྐོར་ལ་ཅིག་གསུངས་ཡོང་དུས་བར་སྐབས་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཅིག་གང་ཟག་སྤྱི་འཐུས་དེ་འདྲས་ཀྱིས་ཡང་ཅིག་མི་རིགས་གཙང་མ་སྤེལ་དགོས་ཡ་གི་སྐོར་ལ་སེམས་འཚབ་དང་སྦྲགས་ཐོག་ནས་བཀའ་མོལ་ཞུ་མཁན་དེ་འདྲ་བྱུང་ཡོད་རེད། བཀའ་མོལ་ཞུས་ཡོད་རེད། ད་ཡང་འདི་ལས་མི་མང་དམངས་ནང་ལོགས་ལ་ཡང་ཅིག་མཐོང་ཚུལ་འདྲ་མི་འདྲ་ཡོད་པའི་གི་དེ་འདྲས་ཅིག་རེད་ཞུས་ཡོད་རེད། ཅིག་བོད་མིའི་སྒྲིག་འཛུགས་ངོས་ནས་རེད། གཞུང་ངོས་ནས་ཀྱི་དགོངས་དག་གཞུང་ངོས་ནས་ཀྱི་ཅིག་ལངས་ཕྱོགས་ཟེར་ན་འདྲ་པོ་རེད། གཞུང་ངོས་ནས་ཀྱི་མི་རིགས་གཙང་མ་སྤེལ་ཐབས་ལ་ཅིག་དམིགས་བསལ་གྱི་གནང་ཐུབ་ཡ་ཟེར་གྱི་ཡོད་མ་རེད་བ། ལམ་སྟོན་ཟེར་དེ་ཁག་པོ་རེད་བ་ད་དེ། ད་གཅིག་རང་གཅིག་ཡོད་བ་དེ་ངས་ད་ལྟ་ཞུས་པ་ན་ཁ་སང་ཁེ་ཉིན་ང་རྒྱ་གར་ལ་སོང་གི་སྐབས་དུས་དེ་ལ་གཞིས་ཆགས་ནས་དཔེར་ན་བོད་ཀྱི་ཆུང་ཆུང་དེ་ཚོ་བོད་སྐད་རྒྱག་དེ་ཧ་ལས་པའི་ང་ལ་མཚོན་ན་སྔོན་མ་དེ་ཚོར་གི་ཡོད་མ་རེད་པས། བོད་ལུང་པ་ཡིན་ན་མི་གང་ག་གི་བོད་སྐད་བཤད་ད་ཡོད་རེད། དཔེར་ན་ད་ལྟ་དེ་ནས་ཡང་འདི་ལ་ཡོང་ནས་པའི་བོད་གི་གང་ག་གི་ཨིན་ཇི་སྐད་བཤད་ཅིག་ནས་བསྡད་རེད་བ། ད་ད་ལྟ་ཕ་གི་རྒྱ་གར་ལ་སོང་ནས་ཡང་ཅིག་བོད་གི་དེ་ཚོ་གི་བོད་གི་ཆུང་ཆུང་དེ་ཚོ་བོད་སྐད་བཤད་ཅིག་མཐོང་བ་ཡིན་ན་ཅིག་དཔེ་སྐྱིད་པོ་ཞེ་པོ་ཅིག་ད་ག་བ་ནས་བྱུང་བ་རེད་ཟེར། བོད་པ་གི་ཁོར་ཡུག་དེ་ཡོད་ཤག་རེད་བ། ད་གཞུང་གཅིག་ཡིན་ན་དེ་སོ་སོ་གི་ཅིག་ཨ་ནི་ཅིག་རིག་གཞུང་སྲུང་སྐྱོབ་དང་མི་རིགས་ད་ལྟ་ཅིག་མི་རིགས་མ་འདྲེས་སོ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 ་མི་རིགས་ཀྱི་ཁྲག་རྒྱུན་དང་གང་ག་མཉམ་དུ་ཡོང་བ་དེ་ལ་སྤྱི་ཚོགས་ཅིག་བསྐྲུན་དགོས་བ་ད་དེ་རེད་བ། དེ་དཔེར་ན་རྒྱ་གར་ན་དེ་གཞིས་ཆགས་དེ་རེད་ད། དེ་ད་དེ་རྒྱ་གར་གྱི་གཞིས་ཆགས་ཀྱི་དཔེར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་བྱས་རྗེས་ཟེར་ན་གཟེངས་སུ་ཐོན་པ་དེ། གཞིས་ཆགས་མི་མང་ཕལ་ཆེར་99%་ཅིག་སོ་སོ་བོད་པ་བོད་པ་ཆང་ས་བརྒྱབ་ཡོད་རེད། ད་དེ་ཧ་ལས་པ་རེད་འདུག་བ། ཡིན་པ་ད་རྒྱ་གར་གྱི་མི་དུང་ཕྱུར་མང་པོ་མཉམ་དུ་ཡོད་རེད་དེ། སོ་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 མི་རིགས་དེ་ག་ཟེར་ན་གཞིས་ཆགས་གཞིས་ཆགས་དེ་ག་དང་ད་ནི་བོད་གི་དེ་ཚོ་རྒྱ་གར་ནས་སྐྱེ་རྒྱུ་བོད་གི་དེ་ཚོ་བརྒྱ་ཆ་ཕལ་ཆེར་99ཅིག་གི་བོད་སྐད་བཤད་ཐུབ་གི་རེད། ཨིན་ཇི་སྐད་བཤད་ཐུབ་གི་འདུག་ཧིན་དི་བཤད་ཐུབ་གི་འདུག་བ། བོད་སྐད་བཤད་ཐུབ་པ་དེ་ག་ཟེར་ན་སོ་སོ་གི་གཞིས་ཆགས་སོ་སོ་ཁོར་ཡུག་ཅིག་ཡོད་པ་དེར། དེ་ཅིས་ཀྱང་གཞུང་གཅིག་གི་ངོས་ནས་མི་མང་གི་དཔེར་ན་སོ་སོ་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་དགོས་ན། མི་མང་དེ་མཉམ་རུབ་བྱ་དགོས་པ་དེ། ད་རྒྱ་གར་ཡིན་ན་རེད། བལ་ཡུལ་ཡིན་ན་རེད། འབྲུག་ཡིན་ན་རེད། དཔེར་ན་ཡོ་རོབ་དང་འདི་བ་རེད་བ། དཔེར་ན་ཨ་རི་འདྲ་བོ་ཡིན་ན་མི་ནི་སོ་ཊ་ལ་བོད་པ་མང་པོ་ཅིག་ཡོད་ད་ཡོད་རེད། ག་ཚོད་ཅིག་གནང་གི་ཡོད་མི་ཤེས་རེད་བ། ཕལ་ཆེར་དེ་ཧྥ་རན་སི་དུ་བ་ག་རེ་དུ་བ་ཡོ་རོབ་ཅིག་ལ་ཡང་ཅིག་བོད་པ་མང་པོ་ཅིག་མཉམ་དུ་ཅིག་གནས་བ་གི་དེ་འདྲ་ཅིག་ཁོར་ཡུག་ཅིག་ཡོད་བ་གོ་སོང་རེད་བ། དེ་འདྲ་གི་ཅིག་མཉམ་དུ་བསྡད་གི་ཅིག་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན་ཅིག་གཞུང་ཡིན་ན་རེད། ཚོགས་སྡེ་ཡིན་ན་རེད། རེ་བ་ཆུང་ཆུང་ཅིག་ཡོད་རེད། བརྒྱ་ཆ་100་རེ་བ་ཆུང་ཆུང་ཅིག་ཡོང་བསྡད་གི་འདུག་དེ་ད་ངས་ད་རེས་རྒྱ་གར་གཞིས་ཆགས་ད་ལྟ་དེ་ཀ་ལི་མན་ཀྲུང་གི་དོན་གྲུབ་གླིང་ལ་སོང་ནས་ངས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་གཞི་ནས་ཚོར་སོང་། ལགས་སོ། མཉམ་རུབ་བྱས་ནས་བསྡད་དགོས། མི་རིགས་མཉམ་རུབ་བྱས་ནས་སོ་སོ་གི་མི་དེ་མཉམ་རུབ་བྱ་དགོས་པ་དེ། ལགས་སོ་ལགས་སོ། ད་ཁྱེད་ཀྱི་རྩོམ་ཡིག་འདི་ནང་ལོགས་ལ་ཡང་ཅིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་འདྲའི་གི་གནས་སྟངས་དེ་ཕྱི་ལོ་1920་སྐབས་སུ་གི་གནས་སྟངས་ཅིག་རེད། ཨ་ནི་ད་ལྟ་ད་ལྟའི་གི་གནས་སྟངས་གི་2026་ཆགས་འགྲོ་གི་རེད། ད་ལྟའི་གི་སྐད་ཡིག་གི་གནས་སྟངས་དེ་འདྲ་ཅིག་གསུངས་ཡོང་དུས་སྐད་ཡིག་མང་པོ་ཅིག་རྩ་སྟོང་འགྲོ་ཡ་གི་སྐོར་ལ་ཁྱེད་ཀྱིས་བཀའ་མོལ་འདི་འདྲ་ཅིག་གནང་འདུག་བ། ད་ང་ཚོའི་གི་བོད་སྐད་ཡིག་འདི་རྩ་ཆེན་པོ་ཅིག་དང་ད་མང་པོ་ཅིག་གིས་དེ་འདི་མི་རིགས་ཀྱི་སྲོག་རྩ་དང་རིག་གཞུང་གི་སྲོག་རྩ་ཅིག་ཟེར་ཏེ་ཞུས་ཡོད་རེད། དེ་ཡང་ཅིག་ཉམས་པ་འགྲོ་གི་ཡོད་རེད་ག་ཡ་ཅིག་གོང་འཕེལ་འགྲོ་གི་ཡོད་རེད་དེ་བོད་སྐད་ཡིག་དེ། ད་ད་ལྟ་གི་ངའི་རྩོམ་ཡིག་སྒང་ལ་ས་ཁྲ་ཡོད་པ་དེ་ད་འདི་གི་ཨ་མེ་རི་ཀ་གི་གླིང་ཆེན་རེད་བ། ཨ་མེ་རི་ཀ་དང་དེ་ནས་ཨོ་སི་ཁྲོ་ལི་ཡ་གི་དེ་གདོད་མའི་མི་རིགས་ཅིག་ཡོད་དེ་རེད་ཤག་རེད་བ། 1920་ཐམ་པ་དེ་བ་ནས་ད་ལྟ་བར་དུ་རེད། ག་ཚོད་ཅིག་ཉམས་པ་ད་ཧ་ལས་པའི་ཉམས་རྒུད་ཆེན་པོ་རེད། བོད་ལུང་པ་ཡིན་ན། ཕལ་ཆེར་དེ་སོ་སོ་གི་ས་ཁུལ་ས་ཁུལ་ལ་རག་ལས་པ་ཅིག་རེད། རེད་བ། ཕྱོགས་གཅིག་ནས་རེད་བ། ས་ཁུལ་དེ་ལ་བོད་མི་རིགས་ག་ཚོད་ཅིག་མཉམ་དུ་བསྡད་ཀྱི་འདུག་ཕྱོགས་གཉིས་པ་དེ་ལ་དཔེར་ན་གཞུང་གི་སྲིད་ཇུས་ཅིག་ཡོད་རེད་བ། ད་སློབ་གྲྭ་ནང་ལ་ བོད་སོ་སོའི་སྐད་དེ་ག་ཚོད་ཅིག་ཕ་ནས་བསླབ་ཆོག་གི་འདུག་ག་ཚོད་ཅིག་སྦྱང་ཆོག་གི་འདུག་དེ་གཅིག་བྱས། གསུམ་པ་དེ་ལ་འཚོ་བ་སྐྱེལ་སྟངས་དང་། དཔེར་ན། ཁ་སང་དེ་རིང་དཔེར་ན། མི་གང་གི་འཚོ་བ་སྐྱེལ་དགོས་ཡོད། བོད་ནང་ལ་ཡོད་ན་རེད། བོད་ཕྱི་ལ་འཚོ་བ་སྐྱེལ་དགོས་ཀྱི་འདུག་ཨ། འཚོ་བ་སྐྱེལ་ཡི་ཁ་ཐུག་དེ་ལ་མི་དང་མི་བར་ལ་འབྲེལ་བ་མ་བྱས་ནས་འཚོ་བ་སྐྱེལ་སྟངས་མི་འདུག་ཨ། ལས་ཀ་ར་བྱ་སྟངས་མི་འདུག་ཨ། སོ་སོ་གི་ཨ་ནི་སྐད་ཆ་བཤད་ས་དེ་མི་རིགས་གཞན་པ་རེད། སོ་སོའི་ནང་ཚང་རེད་ཅིག་ཡོད་རེད་བ། ད་བོད་པ་གི་མི་གཅིག་གི་སོ་སོ་བོད་པ་མཉམ་དུ་དཔེར་ན་ཅིག་སྐད་ཆ་བཤད་ནས་ཅིག་ལས་ཀ་རག་དང་འཚོ་བ་སྐྱེལ་ཐུབ་པ་ཡིན་ན། དེ་མཉམ་དུ་དེ་སོ་སོའི་སྐད་དེ་ཨ་ནི་ཉར་ཐུབ་ཀྱི་ཡོད་རེད། ད་བོད་པ་ཅིག་གི་དཔེ་བཞག་ན་རྒྱ་མི་མཉམ་དུ། ཡང་ན་དབྱིན་ཇི་བཤད་མཁན་མཉམ་དུ། ཧྥ་རན་སི་རྒྱ་མི་མཉམ་དུ་མ་གཏོགས་ལས་ཀ་དེ་རག་གི་མེད་ཡ་ཡིན་ན། ཁོ་རང་ཤུགས་ཀྱིས་ཨ་ནི་སོ་སོའི་སྐད་དེ་ཨ་ནི་ཁོག་ལ་འདི་ལ་ཉར། ཨ་ནི་ཁ་ནས་བཤད་ཡ་དེ་མི་རིགས་གཞན་པ་སྐད་ཆ་ཆགས་འགྲོ་གི་ཡོད་རེད། དེ་བྱས་ཙང་ད་དེ་གནས་སྟངས་ལ་རག་ལས་རེད་བ་ཡ། སོ་སོ་གི་བསྡད་ས་གི་དེ་ཁོར་ཡུག་དེ་ལ་རག་ལས་པ་རེད། སོ་སོའི་ཁོར་ཡུག་དེ་ནི་ག་ཚོད་ཅིག་བོད་ཡིག་བེད་སྤྱོད་བཏང་བ་ཡིན་ན་སོ་སོ་གི་ཅིག་འཚོ་གནས་ལ་ཕན་གི་ཡོད། འཚོ་གནས་ལ་རོགས་བྱ་ཐུབ་གི་ཡོད་རེད། སོ་སོ་གི་སྐད་བཤད་ཡ་དེ་ག་ཚོད་ཅིག་སོ་སོ་གི་འཚོ་གནས་ལ་རོགས་བྱ་ཐུབ་གི་འདུག་དེ་ལ་བརྟེན་ནས་སོ་སོ་གི་སྐད་དང་རིག་གཞུང་དེ་ག་ཚོད་ཅིག་འཛིན་ཐུབ་གི་འདུག་ག་ཚོད་ཅིག་ཉམས་འགྲོ་གི་འདུག་ད་དེ་ཉི་མ་རེ་རེ་གི་འཚོ་གནས་དང་ཐད་ཀར་དུ་འཚོ་གནས་ལ་རག་ལས་པ་རེད། ལགས་སོ་ལགས་སོ། ཉེ་ལམ་ད་ལྟ་སྤྱི་ཚོགས་བརྒྱུད་ལམ་ཐོག་ལ་ཤུགས་ཆེན་པོ་ཅིག་ཁྱབ་སོང་བ། འདི་རྫ་ཆུ་ཁ་ནས་ཡིན་པའི་གི་བུ་མོ་བསམ་གཏན་ལྷ་མོ་རེད་པས། ཁོ་རང་གིས་དེ་འདི་གི་སྐོར་ལ་ཁྱེད་ཀྱིས་འདི་གཟིགས་ཡོད་ན་མེད་ན། ད་ཁོ་རང་གིས་གསུང་ཡ་འདི་ཅིག་བློ་ཕམ་པོ་གི་ཐོག་ནས་གི་བོད་ནང་ལོགས་ལ་ཅིག་ད་མཐོ་རྒྱུགས་སྐབས་སུ་ཡ་བོད་ཡིག་གི་སྐད་ཨང་ཀི་བོད་ཡིག་གི་ཐོག་ལ་ཨང་ཀི་འདི་བརྩི་ཡ་འདི་ཉུང་རུ་བཏང་། དེ་འདྲ་བྱས་བྱས་ནས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ད་ཡིན་ན་ཡང་བོད་སྐད་ཡིག་འདི་ང་ཚོའི་སྐར་མ་གི་ཐོག་ནས་ཚད་འཇལ་ཡ་དེ་འདྲ་ཅིག་མ་རེད། ང་ཚོའི་ལུས་དང་ཅིག་ག་རེ་ཟེར་ཤ་ཁྲག་ལ་ཅིག་ཟུག་བསྡད་པའི་གི་དེ་འདྲ་གི་ཅིག་རེད་ཟེར་ནས། ད་མོ་རང་གི་སེམས་ཚོར་ཆེན་པོ་གི་ཐོག་ནས་བཀའ་མོལ་ཞིག་གནང་ཡོད་རེད། ད་འདི་རྒན་ཁྱེད་ཀྱིས་གཟིགས་ཡ་བྱུང་ཡོད་ན་མེད་ན། ཨ་ནི་དེ་ཐོག་ལ་ཡང་མི་མང་མང་པོ་ཅིག་གིས་ད་ཅིག་ག་རེ་ཟེར་དགོས་རེད། ཅིག་བློ་སྐྱེད་ཟེར་ན་རེད། སེམས་འགུལ་ཤུགས་ཆེན་པོ་ཐེབས་ཡ་གི་གནས་ཚུལ་དེ་འདྲ་ཅིག་བྱུང་སོང་བ། ད་བོད་ནང་གི་དཀའ་ངལ་འདི་གནས་སྟངས་ག་འདྲ་ཡིན་མིན་བུ་མོ་བསམ་གཏན་ལྷ་མོ་གིས་བཤད་པ་འདི་དང་ཏག་ཏག་འདྲ་པོ་ཞིག་བསྡད་ཀྱི་ཡོད་ཀྱི་རེད་བ། ངས་དེ་བརྙན་དེ་ལྟ་རྒྱུ་བྱུང་། དེ་ད་ག་ནང་བཞིན་རེད་ཤག་དེ་ད་ག་ནང་བཞིན། ད་ལྟ་ངའི་རྩོམ་ཡིག་དེ་གི་ནང་ལ། ངས་ད་ལྟ་གི་ངའི་རྩོམ་ཡིག་ད་ལྟ་མི་རིགས་མཉམ་འདྲེས་ཀྱི་མི་རིགས་རིང་ལུགས་ལ་ཐེབས་པའི་ཤུགས་རྐྱེན་ཟེར་བ། རྩོམ་ཡིག་དེའི་ནང་བྲིས་པ་ད་ག་ནང་བཞིན་རེད། རེད་བ་ཡ། ད་ག་ནང་བཞིན་རེད། སོ་སོ་གི་དེ་ག་རེ་ཟེར་དགོས་རེད། ཅིག་མི་རིགས་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཅིག་སོ་སོ་གི་ཅིག་སྐད་ཡིག་དེ་ཅིག་སྲིད་གཞུང་ཅིག་གི་སྲིད་ཅིག་རིག་གཞུང་གཏན་འབེབས་ཀྱི་སྲིད་ཇུས་དེ་གཅིག་པོ་ལ་ལྟ་དགོས་པ་དེ་འདྲ་ཅིག་མ་རེད། རེད་བ། སོ་སོ་གི་རང་ངོས་ནས། སོ་སོའི་རང་ངོས་ནས་སྦྱང་དགོས་པ་ཅིག་སོ་སོའི་རང་ངོས་ནས་འཛིན་དགོས་པ་ཅིག་དེ་མོ་རང་གི་སྐད་ཆ་དེ་ནང་ལ་ཐོན་གི་ཡོད། དེ་ཡིན་གཅིག་མིན་གཅིག་དེའི་སྒང་ནས་ཅིག་ལག་ཁྱེར་རག་མ་རག་དེ་སྤྱིར་བཏང་ད་ལག་ཁྱེར་གལ་ཆེན་པོ་རེད། རེད་བ། ཡིན་ནའང་དཔེར་ན་ཁ་སང་དེ་རིང་འདྲ་བོ་ཡིན་ན་བོད་ནང་ལ། བོད་ནང་གཅིག་པོ་མ་རེད། འཛམ་བུ་གླིང་གང་ནས་ན་ཅིག་མཐོ་རིམ་སློབ་གྲྭ་ཐོན་པ་ཙམ་གྱིས་ཁྱོད་ལས་ཀ་རག་ཡིན་ངེས་པ་མི་འདུག་བ། དཔེ་བཞག་ན་ཁྱི་མི་ཚེ་ཁོ་རང་དཔེར་ན་ཡིན་པ་བོད་པའི་བོད་གི་ཅིག་གི་མི་ཚེ་ཁོ་རང་དབྱིན་ཇི་སྦྱངས། དཔེར་ན་མི་ཚེ་ཁོ་རང་རྒྱ་མི་གི་སྦྱངས། སློབ་གྲྭ་ཆེན་མོ་མཐར་ཕྱིན་ན་ཡང་ཁོ་ལས་ཀ་རག་ཡིན་ངེས་པ་དེ་100%ཐམ་པ་ཡོད་པ་མ་རེད། སྐད་རིགས་དེ་མ་སྦྱང་བ་ཅིག་ལས་སྦྱང་བ་དེ་ཡག་གི་ཡོད་རེད། དེ་100%རེད། རེད་བ་ཡ། ཡིན་ན་ཡང་ཅིག་ཁྱོད་ཅིག་མཐའ་གཅིག་ཏུ་ཁྱོད་ཡིག་ཚད་འཕྲོད་མི་འཕྲོད་དེ་གཅིག་པོ་ད་མ་རེད། ཡིག་ཚད་འཕྲོད་དགོས་དེ་གལ་ཆེན་པོ་རེད། སློབ་གྲྭ་བ་ཅིག་ལ་མཚོན་ན་སོ་སོ་གི་མི་ཚེ་གི་ནང་ནས་གལ་ཆེན་པོ་ཅིག་རེད། རེད་བ། གལ་སྲིད་ཁྱོད་རང་གི་བོད་ཡིག་དེ་སྦྱངས་ནས་ཨ་ནི་སློབ་གྲྭ་ཆེན་མོ་ཡིག་ཚད་དེ་མི་རག་ཡིན་གཅིག་མིན་གཅིག་མི་རིགས་གཞན་པ་གི་དེ་སྦྱང་ང་ཡིན་ན་རག་གི་ཡོད་ན། ད་སོ་སོ་གི་འཚོ་གནས་ཟེར་བ་དེ་གལ་ཆེན་པོ་རེད། འཚོ་གནས་དང་སྐད་ཡིག་ཁོ་མཉམ་དུ་བཞག་ཡིན་ན་འཚོ་གནས་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་བྱས་ཙང་ད་མི་རིགས་གཞན་པ་སྐད་རིགས་དེ་མ་སྦྱང་རང་སྦྱང་རེད། ཡིན་ནའང་སོ་སོ་གི་བོད་ཡིག་དེ་ལ་བརྩེ་བ་དང་དེའི་རིན་ཐང་ཤེས་མཁན་ཅིག་ཡིན་ན། ཡིན་གཅིག་མིན་གཅིག་སོ་སོ་རང་ངོས་ནས་སྦྱང་དགོས་པ་ཅིག་རེད་ཤག་རང་ངོས་ནས་སྦྱང་དགོས་པ། དེའི་སྒང་ནས་ཅིག་ལས་ཀ་རག་མ་རག་དང་ཅིག་ཡོད་རེད་བ། དེ་གཅིག་པོ་ལ་ལྟ་ཉན་གི་ཡོད་མ་རེད། ཁྱད་པར་དུ་ང་ཚོའི་སྐད་དང་ཡི་གེ་དེ་ཉམས་འགྲོ་བ་ཅིག་ཡིན་ཙང་། མི་གང་ག་ཅིག་སློབ་གྲྭ་ཆེན་མོ་བ་ཡིན་ན་ཁོ་ཡི་གེ་འབྲི་ཀློག་སྒང་ལ་བཤད་གི་ཡོད་རེད། སྤྱིར་བཏང་གི་རོང་འབྲོག་མང་ཚོགས་ཅིག་ཡིན་ན་སྐད་ཆ་བཤད་སྒང་ལ་བཤད་གི་ཡོད་རེད་བ། དེ་གཉིས་ཆ་གི་སྒང་ནས་སོ་སོ་གི་ཆོས་དང་རིག་གཞུང་དེ་ཅིག་ག་ཟེར་དགོས་རེད། མ་སྐུལ་དང་བླངས་སྒང་ནས་རེད་བ། ཅིག་ཆ་རྐྱེན་ཅི་ཡང་མེད་པའི་སྒང་ནས་ཁ་སང་དེ་རིང་གི་བཤད་སྟངས་བྱས་ན་ཨ་ནི་སྦྱང་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་ཡོད་རེད། ལགས། ད་དུང་སྐར་མ་2་ནང་ལོགས་ལ་རྒན་སྡོམ་གྱིས་བརྗེ་རོགས་བྱེད། ཨ་ནི་ད་ལྟ་དེ་ད་ནུབ་ཕྱོགས་ནང་ལོགས་ལ་གནས་ཚུལ་ཛ་དྲག་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་བོད་པ་ཚོ་ཡ་གཉིད་སད་ཡ་གི་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཅིག་ད་ལྷོད་གཡེང་རེད་ཟེར་ན་རེད། འཐུས་ཤོར་རེད་ཟེར་ན། ད་ལྟ་ད་དེ་འདྲའི་འདྲ་བོ་ཅིག་བྱས་བྱས་ནས་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་ནུབ་ཕྱོགས་ལ་བཞུགས་མཁན་གྱི་ད་བོད་པ་མི་རབས་གསར་པ་དེ་ཚོ་གི་མ་འོངས་པ་བོད་སྐད་ཡིག་རིག་གཞུང་དང་ ཨ་ནི་སྐད་ཡིག་གི་ཐོག་ནས་ཅིག་ལས་ཀ་བྱེད་ཐུབ་ཡ་དང་ཅིག་གནང་ཐུབ་ཡ་གི་དེ་ག་འདྲ་འདྲ་པོ་ཅིག་ཆགས་དགོས་ན་བསམ་ས་གི་སེམས་འཚབ་ཆེན་པོ་ཅིག་རེད་དེ་ཡོད་རེད། ད་དུང་དེ་དང་འབྲེལ་བའི་ཐོག་ལ་ཅིག་མི་སྒེར་རེད་གཞུང་རེད་དེ་ཚོ་ཚང་མ་གི་གནང་ཐུབ་ཡ་ག་རེ་ཡོད་རེད། ཁ་ཕྱོགས་དེ་ག་འདྲ་འདྲ་པོ་ཅིག་བཟང་ཕྱོགས་ཀྱི་ཐོག་ནས་རེ་བ་བྱེད་དགོས་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་གསུང་རོགས། སྤྱིར་བཏང་གི་ད་གཞུང་གཅིག་གི་ངོས་ནས་ངས་ད་འདི་ཞུས་པ་ནང་བཞིན་བྱ་ཐུབ་པ་དེ་དེ་ཆ་རྐྱེན་བསྐྲུན་དགོས་པ་ཁོར་ཡུག་བསྐྲུན་དགོས་པ་དེ་རེད། ཨ་ནི་གཉིས་པ་དེ་ལ་ད་བསླབ་དེབ་དཔེ་ཆ་ན་ང་ཚོ་ནུབ་ཕྱོགས་ལ་ཡོད་པའི་གཟའ་ཉི་མ་གི་གཟའ་མཇུག་སློབ་གྲྭ་གཅིག་འདུག་པ་དེ་བསླབ་དེབ་དེ་ཚོ་ང་རྩ་བ་ཉིད་ནས་འདོད་པ་ཁེངས་གི་མེད། ངས་ག་དུས་ན་ལབ་གི་ཡོད། ཕྲུ་གུ་དེ་ཚོ་ལ་འཚམ་པོ་མི་འདུག་མཁྲེགས་དྲགས་ནས། ཡིན་གཅིག་མིན་གཅིག་དེའི་གཟའ་ཉི་མའི་གཟའ་མཇུག་གི་སློབ་གྲྭ་དེ་ལ་ཡིན་གཅིག་མིན་གཅིག་ག་རེ་ཟེར་བ་སྐད་ཡིག་ཤེས་འགྱུར། དེ་ཨ་རི་ན་དབྱིན་ཇི་རེད་བ། བོད་ཡིག་དང་དབྱིན་ཇི་ཤེས་འགྱུར་ཡོད་བ། སྒྲ་གདངས་ཡང་ཡོད་བ། ཧྥ་རན་སི་དང་ཨ་ནི་ཅིག་འཇར་མན་དང་ཡོ་རོབ་དང་ཁོ་རང་ཁོ་རང་ལུང་པ་སྐད་ག་རེ་ན་དེའི་སྒང་ལ་སྐད་རིགས་གཉིས་འཛོམས་ཅིག་ཡོད་རེད་བ། ད་གཟའ་མཇུག་གི་སློབ་གྲྭ་དེ་ལ་སྐད་ཡིག་གཉིས་འཛོམས། དེ་ནི་སྒྲ་གདངས་བོད་ཡིག་གི་སྒྲ་གདངས་དེ་ཡོད་བ། ཨོ་དེ་ནི་ཅིག་ག་རེ་ཟེར་བ་ཅིག་ཚིག་མཛོད་ཀྱི་རྣམ་པ་ཡོད་བ། བོད་ཡིག་གི་སྐད་རིགས་གཞན་པ་དེ་ཡོད་བ། ཕྲུ་གུ་དེ་ཚོ་ལ་བསླབ་དེབ་དེ་འདྲ་ལས་སླ་བོ་དེ་འདྲ་ཡག་པོ་ཅིག་བཟོ་དགོས་པ་དེ་དཔེ་གནད་འགག་ཆེན་པོ་རེད། ཤེས་རིག་གི་སྡེ་ཚན་ཅིག་ཡོད་རེད་བ་ད། ཨོ་ད་དེ་བསླབ་དེབ་ཡག་པོ་ཅིག་མེད་ཡ་ཡིན་ན་གཟའ་ཉི་མའི་སློབ་གྲྭ་དེ་སྤྱིར་བཏང་བྱས་ན་ཡག་པོ་རེད། དེ་མེད་པ་ལས་ད་ཡོད་པ་100%ཡག་པོ་རེད་དེ་ཡར་རྒྱས་འགྲོ་བ་དཔེ་ཁག་པོ་རེད། ག་རེ་ཟེར་ན་དེབ་དེ་ཚོ་དཔེ་མཁྲེགས་པོ་རེད་ཤག་དེ་ན་ནིང་དུ་ད་ལོ་རྙིང་པ་དེའི་ནང་ལ་གཟའ་མཇུག་གི་སློབ་གྲྭ་གི་ཆེད་དུ་ཡིན་ཟེར་ནས་དེབ་ཅིག་སླེབས་སོང་ང་། ཧ་ལས་པའི་མཁྲེགས་པོ་འདུག་དེ་འགྲིག་གི་མི་འདུག་དེབ་དེ་ཚོ་ཡིན་གཅིག་མིན་གཅིག་དེབ་ཅིག་ཡིན་གཅིག་མིན་གཅིག་ཅིག་གོང་ཆེན་པོ་ཅིག་དེ་འདྲ་རྩ་ཆེན་པོ་དེ་འདྲ་མེད་ན་འགྲིག་གི་ཡོད་རེད། སྟབས་བདེ་བོ་ཡིན་པ་ཅིག་ལ་དེའི་ནང་གི་ཕྲུ་གུ་གཅིག་གི་ཅིག་རྒན་ལགས་གཅིག་གི་ཡང་ཅིག་མཐའ་གཅིག་ཏུ་བསླབ་མ་ཐུབ་པ་ཡིན་ན་ཕྲུ་གུ་གི་དཔེར་ན་དེབ་དེ་ཀློག་པ་ཙམ་གི་མགོ་ཚོས་པ་ཅིག་བཟོ་ཐུབ་ཀྱི་ཡོད་རེད་བ། དེ་བོད་ཡིག་ཅིག་བོད་ཡིག་གི་སྒྲ་གདངས་བཅས་ཀྱིས་ཨ་ནི་དེ་སྒང་ལ་དབྱིན་ཇི་གི་དཔེ་དབྱིན་ཇི་སྒང་ལ་བསྒྱུར་ནས་དེ་ནང་དོན་ཚིག་དེ་བསྒྱུར་བཞག་ཡོད་ན་རྒན་ལགས་མ་བསླབ་སྔོན་ལ་ཕྲུ་གུ་ཁོ་རང་ཚོ་གི་དེའི་སྒྲུང་དེ་ཧ་གོ་སོང་བ་དེ། ཨོ་དེ་གནད་འགག་ཆེན་པོ་རེད། བསླབ་དེབ་ཡག་པོ་བཟོ་དགོས་ཀྱི་ཡོད་བ་དེ། ལགས་སོ་ལགས་སོ། བསླབ་དེབ་ཡག་པོ་ཅིག་མེད་པ་ཡིན་ན་ག་ཚོད་ཅིག་ཕ་མ་གི་ཨུ་ཚུགས་རྒྱབ་རྒན་ལགས་གི་དཀའ་ལས་རྒྱབ་པ་ཡིན་ན་འབྲས་བུ་དེ་ཡག་པོ་བྱུང་ཐུབ་ཀྱི་མི་འདུག་དེ་ནི་ད་ག་དུས་ན་འཛོམས་དགོས་ཀྱི་ཡོད་བ། ཡིན་གཅིག་མིན་གཅིག་གཟའ་ཉི་མ་གཅིག་པོ་སྟབས་མ་བདེ་རེད་བ། ཕ་མ་དེ་འདྲ་ཡང་ལོ་ཁ་མཐུན་ཕྱོགས་ཡོད་རེད་བ། དེ་འདྲ་གི་ཡང་གཅིག་གཟའ་འཁོར་གཅིག་གི་ནང་ལ་མ་མཐའ་ཡང་ཉི་མ་གཅིག་ལ་ཕ་མ་གང་གི་མཉམ་དུ་འཛོམས་རེད་བ། མི་ཚང་གཅིག་ལ་འཛོམས། ཨ་ནི་ཕ་མ་དེ་ཚོ་ཁ་ལག་ཟོས་ཕྲུ་གུ་དེ་ཚོ་མཉམ་དུ་རྩེད་མོ་རྩེ་ཅིག་ག་དུས་ཡིན་ན་འཛོམས་དགོས་བ། མི་རིགས་དེ་སོ་སོ་ཅིག་རྡོག་རྩ་གཅིག་སྒྲིལ་འདྲ་བོ་བྱས་པ་ཡིན་ན་ཅིག་ཆོས་དང་རིག་གཞུང་སྒང་ལ་རེ་བ་ཕྲན་བུ་ཅིག་ད་ལྟ་ནས་ད་ལྟ་ཡོད་བ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། སྤྲུལ་སྐུ་ཆོས་དབྱིངས་ཡེ་ཤེས་ལགས། ཁྱེད་ཀྱིས་དེ་རིང་ཁྱེད་ཀྱི་རྩོམ་ཡིག་ད་དེ་དང་འབྲེལ་བའི་ཐོག་ལ་ཨ་ནི་བཀའ་མོལ་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན་རྒན། ཐུགས་རྗེ་ཆེ། ད་རེས་གོ་སྐབས་འདི་རག་གནང་བ་དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།